Tibet! One dream! སྲིད་ཞིའི་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་འདེབས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ཕྱི་ཟླ་3་པ་ཏ་རིག་9། དེ་རིང་དེ་མེ་སོར་ལ་དེ་ང་ཚོའི་ཀོ་ལི་གྷལ་གྱི་གཞོན་ནུ་རྒྱུན་ལས་ཚང་མ་ཡོད། དེ་ཀ་མ་རབ་ཀྱི་དོ་ང་རང་ཚོ་རོགས་པ་ཚང་མ་ཡོད་རོ། དེ་རིང་རྐང་བཙུགས་ནས་ཉི་མ་གཅིག་སྔོན་ལ་ང་ཚོ་དེ་ལ་ཀོ་ལི་གྷལ་ཧོན་སུར་བེ་ལ་ཀུ་པེ་གཞོན་ནུ་བུད་མེད་རྒྱུན་ལས་ཚང་མ་སླེབས་བྱས། ཨ་ནི་ང་ཚོ་དེ་ལ་མར་མེ་ཁྲོམ་སྐོར་བྱེད་དགོས་རེད་ལོ་ལྟར་བཞིན། ཨ་ནི་འདིའི་རྗེས་ལ་སང་ཉིན་ཨ་ནི་གསུམ་བཅུའི་དུས་དྲན་3པ་10་ཉིན་མོ་ཨ་ནི་དེ་ལ་ང་ཚོ་གཞིས་ཆགས། ལྷོ་ཕྱོགས་གཞིས་ཆགས་ཚང་མ་ནས་ནི་མི་སླེབས་བྱས་དེ་ལ་སྐད་འབོད་རྒྱག་གནང་བ་རོ། དེ་གི་གྲ་སྒྲིག་བྱས་ད་ཚང་མ་ང་ཚོ་རྒྱུན་ལས་སྔོན་ལ་སླེབས་བྱས་གྲ་སྒྲིག་བྱེད་དགོས་རོ། འདུག་བྱས་ད་ང་ཚོ་ད་ལྟ་མར་མེ་ཁྲོམ་སྐོར་འགྲོ་གི་ཡོད། ཞོགས་ཀས་སླེབས་ཡིན་པ། ཞོགས་ཀས་སླེབས་ཨ་ནི་རུམ་ལ་ཨ་ནི་ད་ང་ཚོ་དེ་མར་མེ་ཁྲོམ་སྐོར་ལ་འགྲོ་གི་ཡོད་རོ། ཨ་ནི་མེ་སོར་པེ་ལེ་སི་ལ་རེད་ང་ཚོ། ཨ་ནི་དེ་ནས་མེ་སོར་སློབ་ཕྲུག་གི་སླེབས་ཀྱི་ཡོད་ཟེར། ཕལ་ཆེར་ཆར་སློབ་ཕྲུག་སླེབས་ཡོད་རོ། སློབ་ཕྲུག་ཡོད་རོ། སློབ་ཕྲུག་ཡོད་རེད། དེ་ང་ཚོ་ད་ལྟ་ཆུ་སྐྱེས་ཁྲུབ་ཉོས། དེ་མར་མེ་ཁྲོམ་སྐོར་བྱས་ལ། ང་ཚོ་རོགས་པ་ད་ལྟ་ཚོགས་གཙོ་དང་ཚང་མ་དེ་ནས་ཡར་ད་ལྟ་ཡང་ལ་ཉོ་འགྲོ་སོང་། ང་ཚོ་མེ་སོར་གྱི་ད་ལྟ་ཨར་ཛུ་རོ་ཌི་རེད། འདི་ལེན་ད་ག་ལེ་རེད། ཨོ་ལ། འདི་མ་ནཱས་མར་ཀེཊ། མ་ནཱས་མར་ཀེཊ་ལེ་ར། མ་ནཱས་མར་ཀེཊ་ལེ་དེ་ཡང་ལ་ཉོས་སོང་། འདི་ཆུ་མ་པེ་ཨ་ཡ། མ་ར་མ་ར་གོ་པི་ཤོ་ངེ་ཏོ། མ་ར་མ་པེ་ཏོ་ངེ་ཏོ། ངེ་ཏོ། ག་རེ་གེ། ངེ་ཏོ། ཏོང་པར་ཞིག་ག་རེ། ཡ་ཡ་ག་རེ་འདུག་ད་ཡ་ག་ལེ་ག་ལེ། ལའོ། ཤི་ཤི་ཤི། ཤི་ཤི་ཤི་འགྲིག་རེད། ཤི་འགྲིག་རེད། འགྲིག་ར། ད་མགྱོགས་པོ་ཡོད་དེ། འདུག་སེ་ད་ང་རང་ཚོ་ཀོ་ལི་གྷལ་གཞོན་ནུ་ཚོགས་གཙོ་གཞོན་ནུ་ཚོགས་གཞོན། ཨ་ནི་དངུལ་གཉེར་བྱས། ཨ་ནི་དེ་ཨ་ནི་ཀ་མ་ར་བུ་བྱས་རོ། འདུག་སེ་ང་རང་ཀོ་ལི་གྷལ་གྱི་བུད་མེད་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་ཚང་མ་སླེབས་ཤག་ཨ་ནི་བེ་ལ་ཀུ་པེ་གི་བུད་མེད་ལྷན་ཚོགས་ཚོགས་གཙོ། ཧོན་སུར་གྱི་ཚོགས་གཙོ། ཨ་ནི་ཧོན་སུར་གྱི་གཞོན་ནུ་ཚོགས་གཙོ་དང་ཚང་མ་འདུག་སེ། ཆ་ལ་དེ་སློབ་ཕྲུག་ཁ་ཤས་ཕེབས་ཤག་སློབ་ཕྲུག་མེ་སོར་སློབ་ཕྲུག་ནས་ང་རང་ཚོ་བེ་ལ་ཀུ་པེ་གི་གཞོན་ནུ་ཚོགས་གཙོ། ནས་དུ་ཆུ། དེ་རིང་འདི་ལ་ཡ་ཨ་ནི་དོ་དགོང་དགོང་དག་གི་ང་ཚོའི་ལས་རིམ་འདི་སྙན་སྒྲོན་ཞུ་ཆོག་པ་གཅིག་ཕྱི་ལོ་1959་ལོ་རྒྱ་དམར་ཀླ་ཀློའི་གཞུང་གིས་བོད་ས་ཁྱོན་ཡོངས་སུ་དྲག་པོའི་བཙན་འཛུལ་བྱས་ཏེ་ད་བར་བོད་ནང་ རང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམ་པ། དེ་བཞིན་ཉེ་ཆར་ཨ་ནི་ཕྱི་ལོ་2024་ཟླ་བ་15་གི་ཟླ་བ་དང་པོའི་གི་ནང་ལོགས་ལ་ཡ་བོད་ནང་ཨ་ནི་རང་བྱུང་ས་ཡོམ་གྱི་གོད་ཆག་གི་འོག་ལ་ཡ་རྐྱེན་འདས་ལ་འགྲོ་བའི་གི་ཨ་ནི་བོད་མི་རྣམ་པ། ཁོ་རང་ཚོ་གི་ཆེད་དུ་དོ་དགོང་འདུག་བྱས་ཀྱི་ང་ཚོ་བེ་ལ་ཀུ་པེ། ཧོན་སུར། ཀོ་ལི་གྷལ། མེ་སོར་སློབ་ཕྲུག་ཚོགས་ཆུང་། ཚོགས་པ་བཞི་གི་ནང་ནས་ཨ་ནི་ང་རང་ཚོ་ས་གནས་དབུ་མའི་ལམ་བོད་གཞོན་ལྷན་ཚོགས་དང་བུད་མེད་ལྷན་ཚོགས། ཨ་ནི་འདི་ག་འདི་གི་རྒྱུན་ལས་རྣམ་པ་དང་ད་ག་ནང་བཞིན་གོང་དུ་ཞུས་པ་བཞིན་སོང་མེ་སོར་སློབ་ཕྲུག་ཚོགས་པའི་གི་ཨ་ནི་སློབ་ཕྲུག་རྣམ་པ་ཨ་ནི་དོ་དགོང་འདུག་བྱས་རྗེས་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་ལ་ཡ། ཨ་ནི་ང་ཚོ་གི་མར་མེ་སྨོན་ལམ་འདུག་བྱས་རྗེས་གོ་སྒྲིག་ཞུས་ཡོད། ཨ་ནི་གོ་སྒྲིག་འདི་ལ་ཡ་ཟུར་ཞུགས་བྱས་དེ་གི་ང་ཚོ་གི་ཨ་ནི་མཛད་རིམ་གྱི་སྙན་སྒྲོན་ཞུ་ཆོག་པ་ཅིག་བྱས་རྗེས་ཞུ་ཡ་ཡིན། དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་ཡ་སྐུ་བཞེངས་ཐོག་བོད་རྒྱ་གཉིས་ཀྱི་རྒྱལ་གླུ་འདུག་བྱས་རྗེས་སྒྲ་དབྱངས་དང་བཅས་པའི་ཐོག་ནས་ཕུལ་ཡ་ཡིན། ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམ་པ། དེ་བཞིན་ཨ་ནི་བོད་ནང་ལ་ས་ཡོམ་གྱི་གོད་ཆག་འོག་ལ་ཡ་ཚེ་སྲོག་ཤོར་བའི་གི་ཨ་ནི་ཁོང་རྣམ་ཚོའི་ཆེད་དུ་ཨ་ནི་ངག་བཅད་སྐར་མ་1་རིང་གང་འདུག་བྱས་རྗེས་ང་མྱ་ངན་གུས་འདུད་ཞུ་ཡ་ཡིན། འགོ་བཙུགས་ཡིན། རང་གི་སྨོན་ལམ་ཞབས་རིམ་ཨ་ནི་མཚན་ཐོག་ཏུ་འགྲོ་བའི་གི་ཨ་ནི་ཁོང་རྣམ་ཚོའི་ཆེད་དུ་དོ་དགོང་ང་ཚོ་གི་བསྔོ་བ་སྨོན་ལམ་འདོན་ཡ་དེ་རེད། ཨ་ནི་འགོ་ཚུགས་རོགས་གནང་། ཚང་མ་ལ་ད་ལྟ་ང་ཚོ་ཕར་མེ་སོ་པེ་ལེ་སི་ལ་དུ་ཐོན་འགྲོ་ཡ་ཡིན། མདང་དགོང་རུམ་དེ་ལ་ཉལ་ཡིན་པ་ང་ཚོ། རུམ་དེ་ཉལ་ཡིན་འདུག་བྱས། ཨ་ནི་ཞོགས་ཀས་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ལ་དུ་ཕར་ཐོན་འགྲོ་ཡིན། ཚོད་ཆུ་བ་ནས་ང་ཚོ་ཕར་མེ་སོ་པེ་ལེ་སི་ལ་ནི་གཞིས་ཆགས་ནས་ཀོ་ལེ་གྷལ་ནས་མི་100། ཧོན་སུར་བེ་ལེ་ཀུ་པི་ཚང་མ་ནས་མི་100་100་མི་མང་ཕེབས་འོང་གི་རེད་རོ། སྐད་འབོད་རྒྱག་པ་འདུག་སྤ་འགྲོ་ཡིན། ཡ་འདུག་ཐོན་འགྲོ་ཡིན་ད་ང་ཚོ། ཧོ་ཨ་ཡ་ཨ་ལེ། སེ་ལེ་ས་ཡིན་ད་ང་ཚོ། མེ་སོ་པེ་ལེ་སི། མདང་འོང་ད་མེ་མེ་ཁྲོམ་སྐོར་ཆེ་ད་དེར་ཞུ་ཡོང་ཚོ་དེ་གཞོན་ནུ། ཨོ་ལྷོ་ཕྱོགས་གཞིས་ཆགས་ཀྱི་གཞོན་ནུ་དང་བུད་མེད་ཚང་མ། ཕེབས་ས་བཞག་འདུག་བྱས། ད་ང་ཚོ་ཀོ་ལེ་གྷལ་ག་རི་གཉིས་སྦུག་ཆེན་སླེབས་འོང་གོ་ར། མི་100་ཟེར་རེད། འོ་དེ་དང་སླེབས་རྒྱུ་རེད། ཨ་དུ་སྐུ་དེ་ད། རེ་ཌི་ར་ཅིག་ཡིན། ཨོ། ད་འགྲོ་ར་དེ་རེད། སུམ་ཅུ་དེ་འདྲ། སུམ་ཅུ་དེ་འདྲ་སྐད་འབོད་རུ་རེད། ཡ། དེ་ནས་འགོ་ཚུགས་ཡོད། ད་དེ་ནས་འགོ་ཚུགས་ར། ཡ་དུ་སེ་གྲ་སྒྲིག་གནང་གི་འདུག་ཀོ་ལེ་གྷལ་ག་རི་སླེབས་སོང་ཟེར་ད་བྷས་གཉིས། བྷས་གཉིས་སླེབས་སོང་ཤག་ད་ང་ཚོ་དེ། ཊ་ཕིག་པུ་ལིས་མཉམ་དུ་བཀའ་མོལ་གནང་བསྡད་ཤག་བུད་མེད་ལྷན་ཚོགས་ཚོགས་གཙོ། ཐུགས་རྗེ་ཆེ། འདི་ལ་ང་རང་ཚོ་རེ་ཌི་ཡོ་ཕི་རི་ཨེ་ཤི་ཡ། ཨིན་ཊར་བིའུ་ལེན་དེ་ཞུ་བ་ཐུགས་རྗེ་ཆེ། ལ་ཡ། ས་གནས་སྦེལ་ཀོབ་པི། ཨ་ནི་ཧུན་སུར་ཀོ་ལི་གྷལ། ཨ་ནི་ས་གནས་གསུམ་གྱི་ང་རང་ཚོ་དབུ་མའི་ལམ་བོད་གཞོན་ལྷན་ཚོགས་དང་ད་ག་ནང་བཞིན་གོང་དུ་ཞུས་པ་བཞིན་ས་གནས་གསུམ་གྱི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས། ཨ་ནི་ལྷན་ཚོགས་དྲུག་གི་ངོས་ནས་ཨ་ནི་གོ་སྒྲིག་ཞུས་རྗེས་དེའི་ནང་ལོགས་ལ་ཡ་ད་རེས་འདི་ལ་ང་ཚོ་གི་མན་སོ་བོད་པའི་གི་སློབ་ཕྲུག་ཚོ་ཡང་འདིའི་ནང་ལ་མཉམ་ཞུགས་བྱེད་ཡ་ཅིག་བྱུང་སོང་། ད་རིང་གི་དུས་ཚོད་འདི་ད་རྩ་བའི་ཞུ་མི་དགོས་བྱས་བྱས་ང་རང་ཚོ་བོད་ནང་ལ་1959་ཕྱི་ཟླ་3་པའི་གི་ཏ་རིག་10་ཉིན་འདི་རྒྱ་དམར་ཀླ་ཀློའི་གཞུང་གིས་ང་རང་ཚོ་བོད་ས་ཡོངས་ལ་ཡ་ཨ་ནི་འདུག་བྱས་བྱས་དྲག་གནོན་བྱས་བྱས་ཨ་ནི་འདི་ལ་ཡ་བོད་མི་རྣམས་ཀྱིས་ཨ་ནི་མ་བཟོད་པ་བྱས་བྱས་ཨ་ནི་ཞི་བའི་རྔམ་སྟོན་ཨ་ནི་ཁྲོམ་སྐོར་རྒྱ་ནག་གཞུང་ལ་བྱས་པའི་གི་དུས་ཚོད་འདི་འདུག་བྱས་བྱས་ཆགས་ཀྱི་ཡོད་རེད་ཞེས་བྱས་ཞུ་ཡ་དང་། ད་ག་ནང་བཞིན་ད་དེ་ལ་གོང་དུ་ཞུས་པ་བཞིན་སོང་ང་ཚོ་གི་ཨ་ནི་ཚོགས་པ་དྲུག་གི་ངོས་ནས་ད་དེ་རིང་ང་རང་ཚོ་མའི་སོར་རྒྱལ་སའི་ནང་ལོགས་ལ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་66་པ་དེ་འདུག་བྱས་བྱས་སྲུང་བརྩི་ཞུ་ཡ་གི་དེ་འདྲའི་ཅིག་གི་ད་ལས་འགུལ་འདིའི་ནང་ལ་ཨ་ནི་འདུག་བྱས་བྱས་མཉམ་ཞུགས་ཞུས་བྱས་ད་ལྟ་དེ་ལ་མི་ག་ལ་གང་འཚམ་ཅིག་འཛོམས་ཤག་ང་ཚོ་ཆུ་ཚོད་11་ནས་འགོ་བཙུགས་བྱས་ཨ་ནི་ཌི་སི་ཨོ་ཕིས་བར་དུ། ཌི་སི་ཞུ་གི་རེད། ཕ་གིའི་ཡུ་ནི་ཝར་སི་ཊི་གི་ཨོ་ཝར་གྷི་རའུན་ཌི་ལ་ང་ཚོ་མཐའ་མ་དེ་བྱས་བྱས་ཨ་ནི་དེའི་ནང་ལ་ང་ཚོ་གི་སྤྱི་བཏང་གི་ད་སྐུ་མགྲོན་གྱི་གཙོ་བོ་དེ་ང་རང་ཚོ་ཡུ་ནི་ཝར་སི་ཊི་གི་རེ་ཇི་སི་ཊར་མེ་ཌམ་ས་བི་ཏ་ཞུ་མཁན་ཁོ་རང་འདུག་བྱས་མ་དེར་མགྲོན་འབོད་ཞུས་བྱས་ཨ་ནི་འདུག་བྱས་བྱས་ང་ཚོ་གི་ངོ་སྤྲོད་དང་མཛད་སྒོ་དེ་འདུག་བྱས་བྱས་བྱེད་ཡ་རེད་ཞེས་བྱས་ཞུ་ཡ་ཡིན་ནོ། ལགས་སོ་ཐུགས་རྗེ་གནང་། ལགས་སོ། ད་དེ་རིང་འདི་ག་ང་ཚོ་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་ཀྱི་དབུ་མའི་ལམ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཨ་ནི་སྦེལ་ཀོབ་པའི་དབུ་མའི་ལམ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ད་ག་ནང་བཞིན་གྱི་ཧུན་སུར་རབ་རྒྱས་གླིང་དབུ་མའི་ལམ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དེ་བཞིན་གྱི་ཨ་ནི་བུད་མེད་ལྷན་ཚོགས་ ཨ་ནི་མའི་སོར་སློབ་ཕྲུག་ང་ཚོ་ཐུན་མོང་ནས་ཨ་ནི་གསུམ་དུས་ཐེངས་66པ་དེ་ལ་ཡ་ད་རྔམ་སྟོན་ཁྲོམ་སྐོར་བྱེད་ཡས་ཆེད་དུ་ཡ་ཨ་སྔ་སྣུར་གྱི་ཚུལ་དུ་མདང་དགོང་ཚེས་9ཉིན་དེ་ལ་ཡ་ཨ་ནི་ང་ཚོ་འདུག་བྱས་ནས་མར་མེ་སྨོན་ལམ་ཚོགས་ནས་ཡ་ཨ་ནི་དཔེ་མི་སྲིད་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ས་གནས་ཀྱི་ཨ་ནི་གསར་འགྱུར་བརྒྱུད་ལམ་ལ་ཡ་ཞེ་པོ་ཅིག་ཡག་པོ་ཁྱབ་སྤེལ་བྱེད་ཐུབ་པ་བྱུང་སོང་། ད་ད་རིང་སླར་ཡང་ཨ་ནི་གསུམ་དུས་ཐེངས་66པ་དེ་ལ་ཡ་ད་བོད་མི་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་མགོ་མ་ཐོགས་ནས་བོད་ལ་ཡ་གནས་སྟངས་འདི་ཇེ་ཞན་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་ནས་ཡ་གོམ་པ་མདུན་སྐྱོད་བྱེད་ཡས་ཀྱི་དུས་ལ་བབ་འདུག་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་ད་རེས་ང་ཚོ་དེ་མེ་སོར་ལ་གསུམ་བཅུའི་དུས་དྲན་ཨ་ནི་སྐབས་66པའི་ཨ་ནི་ཀོ་ལེ་གྷལ་གྱི་གཞོན་ནུ་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། ཧུན་སུར་གྱི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། བེ་ལི་ཀུ་པི་གི་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས། དབུ་མའི་ལམ་གྱི་ད་ང་ཚོ་བུད་མེད་ལྷན་ཚོགས་དང་དབུ་མའི་ལམ་ཡིན་པ་རེད། འོ་འདི་དེ་ལ་མེ་སོར་ལ་ཡ་ཨ་ནི་སྐད་འབོད་ལ་དེ་བཅར་ཡོད་ཞུ་ཡ་ཡིན། ཨ་ནི་མི་མང་གིས་དཔེ་མ་སྲིད་མང་པོ་ཕེབས་ཤག་དགའ་པོ་དཔེ་བྱུང་ཞེས་ཞུ་ཡ་ཡིན། སྲུང་བརྩི་ཞུ་རྒྱུའི་མཛད་རིམ་གཤམ་གསལ། ཞོགས་པ་ཕྱག་ཚོད་11ཐོག་མེ་སོར་རྒྱལ་ཁང་མདུན་ཐང་དུ་མི་མང་འདུ་འཛོམས་ཐོག་ཀོ་ལི་གྷལ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་གི་ཚོགས་གཙོ་ཅུང་ལགས་ནས་ནི་དུས་དྲན་དང་འབྲེལ་བའི་ལམ་སྟོན་གཏམ་བཤད་གནང་རྒྱུ། ཨ་ནི་ད་འདི་ལ་དང་པོ་འདི་བྱས་ཡིན་རོ། དང་པོ་འདི་ལ་བདེན་ཚིག་གླུ་དབྱངས། བདེན་ཚིག་གླུ་དབྱངས་གདངས་དབྱངས་ཐོག་བྱས་ཡིན། བདེན་ཚིག་སྨོན་ལམ། ཚད་མེད་ཡོན་ཏན་རྒྱ་མཚོའི་མན་ངག་བཞིན། ཉམ་ཆུང་འགྲོ་ལ་ཐུགས་རྗེ་ལྟ་དགོངས་པས། དུས་གསུམ་བདེ་གཤེགས་སྲས་དང་། སློབ་མ་བཅས་བདག་གིས་བདེན་པའི་མི་མངའ་འདི་དགོངས་ཤིག་འཆི་མེད་བདེ་བ་མྱུར་བ་ཉིད་དུ་ཤོག་བསྟན་པ་བདེན་ཚིག་ཆབ་སྲིད་རང་རིག་ལས། འཆི་མེད་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་མྱོང་བའི་སྐྱེ་བོ་རྣམས། ཁྱོད་ཚེ་སྒོ་དེ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཕྱུག་སྲིད་ཞིའི་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་སྐྱབས་མཆི་སྨོན་ལམ་གང་འདེབས་པ། དེ་སངས་རྒྱས་དེ་མྱུར་དུ་འཆར་བར་གསོལ། ལམ་དུ་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་དུ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྤྱི་ཟླ་3 པའི་ཚེས་17ཉིན་དེ་ལ་ཡ། ང་རང་ཚོས་ཀྱི་ལྟ་བའི་མིག་དང་ཁོག་པ་གཉིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ཆོས་ལྡན་གྱི་ཞིང་ཁམས་ནས་ཞལ་བྲལ་ནས་རྒྱ་གར་འཕགས་པའི་ཡུལ་ལ་ཡ་བཙན་བྱོལ་དུ་རྒྱག་དགོས་པའི་གི་གནས་སྟངས་དེ་འདྲའི་ཆགས་ནས། ད་ད་ལྟ་བར་དུ་ཡ་ང་ཚོ་གནས་ཚུལ་བཟང་ཕྱོགས་གང་ཡང་བཤད་ཡ་ཡོད་མ་རེད། བོད་ཀྱི་གནས་ཚུལ་དེ་ད་ལྟ་རང་འཇགས་རང་ལྷག་བསྡད་ཡོད་རེད། དེ་ལས་ཇེ་ཞན་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་དེ་བཙན་བྱོལ་ལ་ཡ་རྒྱག་བསྡད་པ་འདི་གས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་དངོས་གནས་རྒྱ་གར་ཡུལ་མི་ལས་འཚོ་ཐབས་རེད། ག་རེ་ཐོག་ལ་ཡིན་ནའི་ཡར་རྒྱས་ཕུན་སུམ་ཚོགས་པ་ཅིག་ཕྱིན་བསྡད་ཡོད་རེད། དེའི་དུས་སུ་ཡ་ད་ང་ཚོའི་གི་ཁ་དེ་ལོག་ས་དེ་བོད་ལ་ཡ་ཕར་བསྟན་ནས་རྒྱ་དམར་ལ་ཡ་ང་ཚོས་མཐའ་གཅིག་ཏུ་ཨ་ནི་ང་ཚོས་ངོ་རྒོལ་བྱེད་ཡས་ཀྱི་དུས་ལ་བབས་བསྡད་ཡོད་རེད། འཛམ་གླིང་སྤྱི་ཚོགས་དྲ་རྒྱའི་གི་དུས་རབས་ཆགས་བསྡད་ཡོད་རེད། དེང་སང་ང་རང་ཚོ་ནང་ཁུལ་ལ་ཡ་ དྲ་ཐོག་ནས་ཕར་ཚུར་ཕར་བཤད་ཚུར་བཤད་བྱས་ནས་མི་ཁྲི་ཚོ་མང་པོ་ཕར་མགོ་སྐོར་བསླུ་བྲིད་བཏང་ཡས་ཀྱི་དུས་རབས་ཅིག་ཆགས་བསྡད་འདུག་ཨ། འདིའི་ལས་དོན་དེ་མཚམས་འཇོག་བྱས་ནས་ཁ་ཕར་ལ་བསྟན་ནས་རྒྱ་ནག་ལ་ཡ། ཨ་ནི་ང་ཚོ་ད་སྤྱི་ཚོགས་དྲ་རྒྱའི་ཐོག་ནས་དམག་རྒྱབ་ཐུབ་པར་བོད་མི་ཚང་མ་གཅིག་ཏུ་སྒྲིལ་ཡས་ཀྱི་དུས་ལ་བབ་བསྡད་ཡོད་རེད་ཅེས་འདི་ཞུ་ཡས་ཡིན། ད་ད་རེས་ང་ཚོ་དེ་ལས་འགུལ་སྤེལ་ཡས་དེ་ལ་ཡ་ཆོག་མཆན་དེ་ཁ་སང་ང་ཚོ་ལོ་གསར་ཚེས་པ་3་ནས་བྱས་ནས་མུ་མཐུད་ནས་ང་ཚོ་རྒྱུན་ལས་དེ་གས་དེ་ཕར་ཁྲིམས་མཐུན་གྱི་ཐོག་ནས་ཡ་ཞུ་གཏུག་བྱས་ནས་ཡ་དེ་པུ་ལིས་སི་ཊེ་ཤན་བཞི་ལྔ་ཅིག་ལ་ཡ་ཆོག་མཆན་ཞུ་གི་འདུག་ཊ་ར་ཕིག་ཨོ་ཕིས་ད་ག་ནང་བཞིན་གསང་བའི་ལས་ཁུངས་ཆ་ཚང་ལོག་ལ་ཡ། སྔོན་ལ་ཁྱོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ། བོད་མིའི་ཐོག་གཅིག་སྒྲིལ་གྱིས། བོད་མིའི་ཐོག་བོད་མིའི་ཐོག་བོད་མིའི་ཐོག་སྤུན་ཟླ་ཐོག་སེམས་ཤུགས་མ། སྤུན་ཟླ་ཐོག་སྤུན་ཟླ་ཐོག་སྤུན་ཟླ་ཐོག་རྒྱལ་ལོ་རྒྱལ་ལོ། རྒྱལ་ལོ། Stop killing! Stop torture! Stop torture! Stop torture! Stop genocide! Stop genocide! यही हमारा नारा है। Yala Women's Association and the Middleware Tibetan Youth Congress yala sas kudo ile Mysore city nale nam desh ka 1959 ka nam desh ka Tibet nale Cheen ಬಂದ್ಬಿಟ್ಟು ನಮ್ಮದು ಪಬ್ಲಿಕ್ ಎಲ್ಲ ಅಪ್ರೈಸಿಂಗ್ ಮಾಡಿದ್ರು. ಅವತ್ತು ಅದಕ್ಕೆ ಇವತ್ತು 64 ವರ್ಷ ಆಯಿತು. ಅದಕ್ಕೆ ಆನಿವರ್ಸರಿ ನಾವು ದೇಶದ ಗೌರ್ಮೆಂಟ್ ಆಮೇಲೆ ಇಲ್ಲೇ ಫಂಕ್ಷನ್ ಮಾಡಿ ವರ್ಷ ವರ್ಷ ನಾವು ಇದು ಮಾಡ್ತಾ ಇದ್ದೇವೆ. ನಮ್ಮದು ಇಲ್ಲಿ 66, 64 ವರ್ಷ ಮಾಡಿಬಿಟ್ಟು. དེ་ཚོ་སྐུ་མགྲོན་ཕེབས་གནང་སོང་། དེ་དུས། ཨ་ནི་འདི་ང་ཚོ་གི་Guest of Honor ཨ་ནི་དེ་རིང་གི་Chief Guest གི་གཏམ་བཤད་འདི་འདུག་བྱས་མཇུག་ལ་མར་བཞག་ཡོད་རེད། ཡིན་ན་ཡང་ཨ་ནི་མེ་ཌམ་ས་བི་ཏ་མེ་ཌམ་མོ་རང་ཨ་ནི་མཛད་འཕྲིན་བཅས་ཀྱི་ཕ་གིར་ད་རེས་འདི་ལ་ཚུར་ཕེབས་ཐུབ་མི་འདུག་མེད་ཙང་མེ་ཌམ་གི་རི་པི་རི་ཛེན་ཊེ་ཊིབ་ཨ་ནི་Mister Nagaraj come here in behalf of Madam Savita. So we would like to request Mister Nagaraj to give some words for today's event. ಎಲ್ಲರಿಗೂ ನಮಸ್ಕಾರ. Good afternoon. Really, indeed, it's a pleasure for me to be a part of this occasion. May not be a right day to think about what has happened in the past. So, Indian government is magnanimous. We provide you whatever the required facilities for you. We are with you, and we condemn the act of the China government which has initiated earlier, and we expect that very soon the global Tibetan population will unite together and fight together and fight for your justice. And the Indian government definitely will with you, especially Karnataka. We are given enormous opportunity for me, for us in the Bylakuppe, Kollegal, Dharwad and other parts of Karnataka. And we are happy that we'd like to extend our brotherlyhood with Tibetan community. Don't feel that you are far away from us. We are also with you. Ever since my childhood, I have been associating with you, seeing many people selling all whatever the products that you are weaving and selling it. We encounter all those. We understand your humanity. I'm sure you will definitely be, you will be independent. I'm expecting Tibet will be an independent nation with a few more years of struggle. I'm sure you are all, we are all with you for your great humiliated aspect. We do proud that we are part of your community, and India is always be with you. We hope that you will be independent nation as soon as possible. Thank you very much for giving me this wonderful opportunity. Very beautiful words. Your supporting for Tibet case. So this we are so glad to hear, to have you here, and on behalf of Madam, thank you so much, sir.